ད་སྒྲོ་འདོགས་བཅད་དགོས་རེད་གསུངས་ཡོད་རེད། དཔྱད་སྒོམ་ཟེར་དེ། ད་ད་ལྟ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་བཞག་བྱ་དེ་སྒྲོ་འདོགས་བཅད་པར་བྱ་བའི་གི་ཡུལ་ཅིག་གསལ་བཏབ་དགོས་ཀྱི་འདུག་བ། ཕུང་པོ་འདྲ་བོ་ཡིན་ན་ང་དཔེར་ན་ཕུང་པོ་ལ་དམིགས་ནས་ང་ཟེར་ནས་འཛིན་གྱི་ཡོད་རེད། ད་ང་ཚོ་ཕུང་པོ་རིལ་བུར་འཛིན་བྱས་ནས་ང་ཟེར་བཏགས་པ་མ་གཏོགས། དཔྱད་པ་བྱས་ན་ཕུང་པོ་རེ་རེའི་ཆ་ཤས་ཆ་ཤས་སོ་སོ་ཕྱེ་བ་ཡིན་ན་རྙེད་རྒྱུ་མེད་པ་རེད། ཞི་བ་ལྷ་གིས་གསུངས་པ་ལྟ་བུ་སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན་གསུངས་པ་ལྟ་བུ་སོ། སྐྲ། སེན་མོ། པགས་པ། ཤ། ནང་ཁྲོལ། རེ་རེ་གི་སྟེང་ལ་ང་ཟེར་བ་དེ་ག་པར་འདུག་བརྟག་དཔྱད་ཅིག་བཏང་ན། ཆ་ཤས་རེ་རེ་ནས་སྟེང་དུ་ཆ་ཤས་རེ་རེ་གི་སྟེང་དུ་ང་བདག་མེད་ན། ཨ་ནི་རིལ་བུ་ལ་ང་བདག་དེ་བས་ཀྱང་ཡོང་མ་སྲིད་པ་རེད་བ། ཉེ་བར་ལེན་པའི་ཕུང་པོ་ལྔ་ཟེར་གྱི་ཡོད་རེད། གཟུགས་ཀྱི་ཕུང་པོ། དེའི་སྟེང་དུ་བདག་ཡོད་མེད་བཙལ། དེ་ནས་དེ་དང་དེ་འདྲ་བ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ། དེ་ལ་ཉེར་ལེན་གྱི་ཕུང་པོ་ལྔ་ཟེར་གྱི་ཡོད་རེད། ཉེ་བར་ལེན་པ་ཟེར་ཡ་ཚིག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་བཤད་ཡོང་དུས། རང་རྒྱུ་དེ་ཉོན་མོངས་པ་དང་ལས་ཀྱིས་འཕངས་པ་ཡིན་པ་རེད། ང་རང་ཚོ་སྒྱུ་ལུས་ལྔ་པོ་ཕུང་པོ་ལྔ་པོ་དེ་རྒྱུ་ལས་ཉོན་གྱིས་འཕངས་ཡོང་བ་རེད། རང་དབང་མེད་པ་གཞན་དབང་གི་ཐོག་ནས་འཁོར་བ་ལ་སྐྱེ་གི་ཡོད་རེད་བ། མ་འདོད་བཞིན་དུ་སྐྱེ་དགོས་ཀྱི་ཡོད་རེད། སྐྱེ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་སྐྱེ་བའི་རྒྱུ་མཚན་དེ་རང་གི་རྒྱུ་ལས་དང་ཉོན་མོངས་པ་མ་སྤངས་པ་རེད། ཇི་སྲིད་ལས་ཉོན་མ་སྤངས་ན་དེ་ཡིས་སླར་ཡང་ཕྱི་མའི་ཡང་སྲིད་འགྲུབ་ཡོང་གི་ཡོད་རེད། ད་ལྟའི་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཚེ་རབས་སྔོན་མ་ལ་ཡང་ལས་ཉོན་བསགས་པའི་གི་དབང་གིས་གཞན་དབང་གིས་འཕངས་ཡོང་བ་རེད་བ། དེ་མངོན་པར་འགྲུབ་ཡོང་བ་རེད། ད་ད་ལྟ་ཞི་གནས་དང་ལྷག་མཐོང་ལ་སོགས་པ་བསྒོམས་ནས་ལས་ཉོན་གྱི་རྩ་བ་གི་སྒྲོ་འདོགས་བཅད་ནས་སྤང་མ་ཐུབ་ན། སླར་ཡང་ཨ་ནི་ཕུང་པོ་ལྔ་པོ་དེ་ཡི་སྐད་ཅིག་མའི་ཆ་ཐམས་ཅད་ཀྱི་སྐད་ཅིག་མ་ཆ་ཤས་རེ་རེ་གི་ཡང་ཕུང་པོ་ལྔ་པོ་དེ་སྐད་ཅིག་མ་ཆ་ཐམས་ཅད་ཀྱི་ཨ་ནི་སྲིད་པ་ཕྱི་མའི་གི་ཕུང་པོ་འགྲུབ་བྱེད་ཀྱི་རྒྱུ་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ཉེ་བར་ལེན་པ། འདས་པའི་སྔར་གྱི་རང་རྒྱུད་ཀྱི་ལས་ཉོན་གྱིས་ད་ལྟ་ཕུང་པོ་ལྔ་པོ་དེ་ཉེ་བར་ལེན་པ་རེད། ད་ལྟ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་བདག་མེད་པ་མངོན་སུམ་དུ་མ་རྟོགས་ན། ཨ་ནི་ལས་ཉོན་ཁོ་ན་ལ་ཁོ་བོར་སྤྱོད་ན། སླར་ཡང་ཕུང་པོ་ལྔ་པོ་དེ་ཡི་སྐད་ཅིག་གི་ཆ་ཐམས་ཅད་ཀྱི་ཡང་དུ་སྲིད་པ་ཕྱི་མ་འགྲུབ་ཡོང་གི་ཡོད་རེད། ཉེ་བར་ལེན་པ་རེད། དེ་ཡིན་དུས། སྔར་ནས་སྔར་གྱི་ལས་ཉོན་གྱིས་ད་ལྟ་ཕུང་པོ་ལྔ་པོ་ཉེ་བར་ལེན་པ་རེད། ད་ལྟ་ཕུང་པོ་ལྔ་པོ་འགྲུབ་བཞིན་པའི་སྐབས་སུ་ད་ལྟ་ཡང་ལས་ཉོན་བསགས་ཡོང་དུས་དེ་ཡིས་ཅི་བསགས་ན་ཨ་ནི་ཕུང་པོ་ལྔ་པོ་དེ་གི་སྐད་ཅིག་མའི་ཆ་ཐམས་ཅད་དེ་ཡང་སྲིད་ཕྱི་མ་འགྲུབ་བྱེད་ཆགས་ཡོང་གི་ཡོད་རེད་འདུག་བ། དེ་ལ་བརྟེན་ནས་ཉེ་བར་ལེན་པ་ཟེར་ཏེ་དོན་ཟབ་པོ་ཡོད་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། བདག་དང་ཆོས་བརྟག་པ་ཟེར་དེ་ནང་ལ་རབ་བྱེད་18པ་རེད། རབ་བྱེད་18པའི་ནང་ལོགས་ལ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར། ད་དེ་གསུངས་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད་ཚིག་དེ། རབ་བྱེད་18པའི་ནང་ཡོད་རེད། བདག་དང་ཆོས་བརྟག་པའི་རབ་བྱེད་ནང་། ནང་དང་ཕྱི་རོལ་ཉིད་དག་ལ་ཟེར་དུས་ནང་དང་ཟེར་དུས་ང་ཟེར་དེ་རེད་བ། བདག་དང་ཟེར་དེ། ཕྱི་རོལ་ཉིད་དག་ལ་ཟེར་དུས་བདག་གི་བ་ཟེར་ཡོད་རེད། བདག་དང་བདག་གི་བའི་བློ། ངའི་ཁང་པ། ངའི་ཕུང་པོ་ཟེར་གྱི་ཡོད་རེད་བ། ཕུང་པོ་དང་ཕྱིའི་དངོས་པོ་ཐམས་ཅད་དེ་ཕྱི་རོལ་ལ་བཞག་ནང་དང་ཟེར་དུས་ང་ཟེར་ཡ་དེ་བདག་ཏུ་འཛིན་པའི་བློ་ལ་བཞག་པ་རེད། དེ་འདྲ་ཡིན་དུས་ནང་དང་ཕྱི་རོལ་ཉིད་དག་ལ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་པས། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཡོང་དུས། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཡོང་དུས་བདག་ཟེར་བའི་གི་བདག་ཏུ་འཛིན་པའི་གི་བློ་དེ་ཟད་དགོས་ཀྱི་རེད། དེ་ཟད་དགོས་ཀྱི་རེད་བ། ད་ང་ཚོ་སྒོམ་རྒྱག་པ་ཡོད་དོན་དག་དེ་རེད། བདག་དང་བདག་གི་བློ་ཟད་ན་བདག་ཏུ་འཛིན་པའི་བློ་ཟད་ན། དེས་དྲངས་པའི་བདག་གིར་འཛིན་པའི་བློ་ཟད་ཀྱི་རེད་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་འདུག་བ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་སྙམ་ཟད་པས། ཟད་ཟེར་དུས་རྫོགས་པ་རེད། རྫོགས་སྟངས་དེ་ག་རེ་གིས་རྫོགས་པ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་མངོན་སུམ་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཐོས་བསམ་གྱིས་དྲངས་པའི་ལྟ་བ་རྣམ་དག་ཙམ་མ་ཡིན་པ་ཐོས་བསམ་དེས་དྲངས་པའི་སྒོམ་པའི་ཤེས་རབ་ཀྱིས་མངོན་དུ་བྱེད་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་ནས། ཉེ་བར་ལེན་པ་ཟད་གྱུར་ཅིང་ཟེར་ཏེ། བདག་དང་བདག་གི་སྙམ་པའི་བློ་ཟད་ན། བདག་དང་བདག་གི་སྙམ་པའི་བློ་ཟད་ན་དེ་ནི་ཉེར་ལེན་གྱི་ཉེ་བར་ལེན་པའི་ལས་ཟད་པ་རེད་གསུང་གི་ཡོད་རེད། ཉེ་བར་ལེན་པ་ཟད་གྱུར་ཅིང་། ཉེ་བར་ལེན་པ་ཟེར་ཡ་ཚིག་དེ་ག་རེ་རེད་ཟེར་ན། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི། རང་རྒྱུ་ལས་དང་ཉོན་མོངས་པའི་གིས་བསྐྱེད་པའི་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། འོ་དེ་ཚོ་རེད་དེ། ག་རེ་ཆགས་ཡོད་རེད། ཉེ་བར་ལེན་པ་རེད། ད་དེ་འགག་འགྲོ་གི་ཡོད་རེད། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་པས། ཉེ་བར་ལེན་པ་འགག་གྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ད་ཉེར་ལེན་ཟད་ན་སྐྱེ་བ་ཟད་པ་རེད། རེད་བ། ང་ཚོ་འཁོར་བ་ལ་སྐྱེ་ཡ་དེ་ཉེར་ལེན་གྱི་རྒྱུ་བྱེད་ཀྱི་ཡོད་རེད་བ། ཉེ་བར་ལེན་པ་ཟེར་དུས་གཙོ་བོ་ག་རེ་ལ་གོ་དགོས་ཟེར་ན་རྒྱུ་ལས་ཉོན་ལ་གོ་གི་ཡོད་རེད་བ། ལས་ཉོན་ཟད་ཡོང་དུས་ཉེ་བར་ལེན་པ་ལས་ཉོན་ཟད་ཡོང་དུས་ལས་ཉོན་དེ་ཟད་པས་འཁོར་བ་ལ་སྐྱེ་བ་མངོན་པར་འགྲུབ་པ་ཟེར་གྱི་ཡོད་རེད། བདག་དང་བདག་གི་སྙམ་ཟད་པས། ཉེ་བར་ལེན་པ་འགག་གྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ད་ཚིག་ཐ་མ་དེ་ལ་ལས་དང་ཉོན་མོངས་ཟད་པས་ཐར། ད་ཐར་བ་རེད། ང་ཚོ་ཐར་པ་ཐོབ་སོང་ཐར་པ་ཐོབ་སོང་ཟེར་གྱི་ཡོད་རེད་བ། ང་ཚོ་སྨོན་ལམ་ཅིག་བརྒྱབ་ན་ཡང་ཐར་པ་ཐོབ་པར་ཤོག་ཟེར་གྱི་ཡོད་རེད། ད་ག་བ་ནས་ཐར་དགོས་ཀྱི་ཡོད་རེད་ཟེར་དུས་རྒྱུ་ལས་ཉོན་ལས་ཐར་དགོས་ཀྱི་ཡོད་རེད་ད། ཉེ་བར་ལེན་པ་ཟེར་ཡ་དེ་ལས་ཉོན་གཉིས་ལ་གོ་རྒྱུ་བྱས། ཇི་སྲིད་ལས་ཉོན་དེ་མ་ཟད་བར་དུ་ཐར་པ་མེད་པ་རེད། འོ་ཐུགས་སེ་ད་ཚིག་དེ་ཐུགས་ལ་ཡིན་ན་དེ་ནི་སྒོམ་རྒྱག་ཡ་ལས་སླ་པོ་འདུག་བ། ཕན་ཡོན་དེ་ཤེས་ཀྱི་ཡོད་རེད་ད། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་མཉམ་ཟད་པས། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར། ད་དེ་ཡོང་ཡ་ལ། དེ་འདྲ་གཅིག་གིས་ཐར་པ་ཐོབ་ཡ་ལ། དེ་ཐར་པ་དེ་ཐར་པ་མཚན་ཉིད་པ་རེད་ད། ཐར་པ་མཚན་ཉིད་པ། ཐར་པ་ལ་ཡང་ཐར་པ་ཙམ་དང་ཐར་པ་མཚན་ཉིད་པ་གཉིས་བཤད་ཀྱི། ད་དེ་ཐར་པ་མཚན་ཉིད་པ་རེད། ཐར་པ་རྣམ་དག་དེ་བཤད་ཀྱི་ཡོད་རེད། ལས་ཉོན་ཟད་པའི་ཐར་པ་དེ་ཕྱིར་མི་ལྡོག་པའི་ཐར་པ་ཆགས་ཀྱི་ཡོད་རེད། རེད་འདུག་ག། འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་དགོས་ཀྱི་རེད། ད་དེ་འདྲ་ཡོང་ཡ་ལ་བདག་བརྟག་དགོས་ཀྱི་ཡོད་རེད། བདག་དང་ཆོས་བརྟག་པ་ཟེར་དུས་ད་ས་བཅད་ཁོ་རང་ཡང་ལེའུ་ཁོ་རང་བདག་དང་ཟེར་བའི་སྐབས་སུ་ལ་བདག་གིར་བདག་ཏུ་འཛིན་པ་བྱེད། ཆོས་བརྟག་པ་ཟེར་དུས་བདག་གིར་འཛིན་པ་བྱེད། བདག་དང་བདག་གིར་གཉིས་ཀྱི་འཛིན་པ་དེ་ཞིག་དགོས་ཀྱི་ཡོད་རེད། དེ་ཞིག་དགོས་ཀྱི་ཡོད་རེད་བ། ད་བདག་དང་བདག་གིར་མཉམ་པའི་གི་བློ་དེ་མ་ཟད་ན་ང་ཚོ་ལས་ཉོན་ལ་འཇུག་བསྡད་ཀྱི་ཡོད་པ་རེད། ལས་དང་ཉོན་མོངས་ལ་འཇུག་གི་ཡོད་རེད། ལས་ཉོན་ལ་འཇུག་ཚར་ན་འཁོར་བ་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་ན་ཕན་གྱི་མི་འདུག་བ། འཁོར་བ་འགྲུབ་བྱེད་ཀྱི་རྒྱུ་དེ་བསགས་ཚར་བ་རེད། འཁོར་བ་འགྲུབ་བྱེད་ཀྱི་རྒྱུ་གྲུང་པོ་དེ་བསྡད་ཡོད་རེད། རྒྱུ་གྲུང་པོ་དེ་ག་རེ་ཟེར་ན་ལས་ཉོན་རེད། ཉེ་བར་ལེན་པ་ཟེར་ཡ་དེ། ད་དེ་འདྲ་གི་ཉེ་བར་ལེན་པ། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་གི་ད་ལྟ་ང་ཚོ་གི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་དེ་ཚོ་ཉེ་བར་ལེན་པ་ཆགས་བསྡད་ཀྱི་འདུག་བ། ཉེ་བར་ལེན་པ་ཡིན་ཏེ། གང་གིས་ཉེ་བར་ལེན་ན་རྒྱུ་ལས་ཉོན་གྱིས་ཉེ་བར་ལེན་པ། གང་ཉེ་བར་ལེན་ན་གཟུགས་ལ་སོགས་པའི་གི་ཕུང་པོ་ལྔ་པོ་དེ་ཉེ་བར་ལེན་པ། ད་ལྟ་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་རང་ལ་ཡོད་བཞིན་དུ་བདག་མེད་མངོན་སུམ་དུ་རྟོགས་པའི་ལྟ་བ་མངོན་དུ་མ་གྱུར་ན། དེ་སྲིད་དུ་སླར་ཡང་ཉོན་མོངས་དང་ལས་བསགས། དེ་བསགས་ན་ཕུང་པོ་ལྔ་པོ་དེ་གིས་ད་སྐད་ཅིག་མའི་ཆ་ཐམས་ཅད་དེ་ཡང་སྲིད་ཕྱི་མ་འགྲུབ་བྱེད་ཀྱི་རྒྱུ་བསགས་ཚར་བ་རེད། དེ་འདྲ་བྱས་དེ་ལ་བརྟེན་ནས་ང་ཚོ་འཁོར་བ་ཟེར་ཡ་དེ་མིང་དེ་འདྲ་ཞིག་བཏགས་པ་རེད། ད་འཁོར་བ་ཟེར་དུས་འཁོར་དགོས་ཀྱི་ཡོད་རེད་བ། འཁོར་བ་དེ། འཁོར་ཡ་དེ། འདུག་སེ་འཁོར་གྱི་ཡོད་རེད་ད། དབུ་མ་ནས་བཤད་པའི་ད་འཁོར་སྟངས་དེ་དེ་རེད་བ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་མཉམ་ཟད། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ། ལས་དང་ཉོན་མོངས་ཟད་པས་ཐར། ནང་དང་ཕྱི་རོལ་ཉིད་དག་བདག་དང་བདག་གིར་མཉམ་ཟད་པས། ཉེ་བར་ལེན་པ་འགག་འགྱུར། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་མཉམ་ཟད། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར། ད་དེ་གི་མཐའ་ལ་ཡང་བསྐྱར་ཚིག་གསུམ་ཅིག་ཡོད་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། ད་མཐར་ཐུག་ས་དེ་ཚིག་རེད། དེ་གསུངས་ཡོང་དུས་ཙམ་པ་ལ་ད་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་བའི་སྐབས་སུ་ལ། ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གི་རྣམ་པར་རྟོག་པ་ལས། རྣམ་རྟོག་ཕྲ་རགས་དེ་ཚོ་ལས། ག་རེ་ཡོང་བ་རེད་ཟེར་ན་སྤྲོས་པ་ཡོང་བ་རེད་གསུངས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ལས་དང་ཉོན་མོངས་ཀྱི་རྣམ་རྟོག་ལས། རྣམ་རྟོག་ཟེར་དུས་ག་རེ་རྣམ་རྟོག་ཕྱི་ནང་ང་ཚོ་རྣམ་རྟོག་མ་ཡིན་པ་ལས་ཉོན་གྱིས་བསྐྱེད་པའི་རྣམ་རྟོག་རྒྱུ་ལས་ཉོན་གྱིས་བསྐྱེད་པའི་ཕྱིན་ཅི་ལོག་པའི་གི་རྟོག་པ་དེ་ལ། འདུ་ཤེས་དེ་ལ་རྣམ་རྟོག་ཟེར་ལབ་པ་རེད། དེ་འདྲ་གི་རྣམ་རྟོག་དེ་སྤྱིར་རྣམ་རྟོག་ཟེར་རྒྱུ་མ་ཡིན་པ་ག་རེ་ལ་གོ་བ་ཟེར་ན་གཏི་མུག་བདེན་འཛིན་དེ་ལ་གོ་གི་ཡོད་རེད། གཏི་མུག་བདེན་འཛིན་དེ་སུས་བསྐྱེད་པ་རེད་ཟེར་བཤད་ཡོང་དུས་ལས་ཉོན་གྱིས་བསྐྱེད་པ་རེད་བ། དེ་ཡིན་དུས་ལས་དང་ཉོན་མོངས་པས་བསྐྱེད་པའི་གི་རྣམ་རྟོག་ཟེར་དུས་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར། སྤྲོས་ལས་ཟེར་ད་སྤྲོས་པའི་ཚོགས་ཐམས་ཅད་སླེབས་པ་རེད། བདག་དང་གཞན་དུ་འཛིན་པ། མཐོ་དམན་དུ་འཛིན་པ། རེ་དོགས་འཛིན་པ། དེ་ཚོ་ཐམས་ཅད་དེ་སྤྲོས་པ་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ད་སྤྲོས་པ་འགག་དགོས་ཀྱི་རེད་བ། སྤྲོས་པ་མ་འགག་ན་ཐར་པ་ཐོབ་ཀྱི་ཡོད་མ་རེད་བ། ད་སྤྲོས་པ་དེ་སུས་འགག་གི་ཡོད་རེད་ཟེར་དུས་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་བཀག་གི་རེད་གསུངས་པ་རེད། ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། སྟོང་པ་ཉིད་ཀྱིས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ཡོང་དུས་དེ་འདྲ་གི་སྟོང་པ་ཉིད་དེ་ག་བ་ལ་གོ་གི་ཡོད་རེད་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་བློ། ཡང་དག་པ་དེ་ལ་ད་སྟོང་པ་ཉིད་ཟེར་མིང་བཏགས་པ་རེད། བདག་མེད་མངོན་སུམ་དུ་རྟོགས་པའི་མངོན་རྟོགས། རེད་བ། བདག་མེད་རྟོགས་པའི་བློའམ་བདག་མེད་མངོན་སུམ་དུ་རྟོགས་པའི་ད་མཁྱེན་པ་ཟེར་ན་མི་འདུག་ཤེས་པ་ཟེར་ན་མི་འདུག་དེ་འདྲ་དེ་གིས་ཨ་ནི་ད་ག་རེ་འགག་གི་ཡོད་རེད་ཟེར་ན་སྤྲོས་པའི་ཚོགས་ཐམས་ཅད་ཉེ་བར་འགག་གི་ཡོད་རེད་གསུངས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དབུ་མའི་གི་ལྟ་བ་ཚང་མ་མདོར་བསྡུས་ན་དེ་ནང་སླེབས་ཡོད་རེད་བ། ཆ་ཚང་དེ་ནང་སླེབས་ཀྱི་འདུག་བ། ལྟ་བ་ཡང་དེ་རེད། སྒོམ་པ་ཡང་དེ་རེད། དབུ་མའི་གི་སྤྱོད་པ་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པ་ཚང་མ་བཤད་ཀྱི་འདུག་བ། ཤོ་ལོ་ཀ་དེ་ཙམ་ཞིག་བློ་ལ་ཡོད་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་པ་རེད། དབུ་མའི་གི་འགག་དབུ་མའི་གི་འགག་དོན་ཚང་མ་དེ་ནང་ལ་འདུས་ཡོད། ད་དབུ་མ་ཟེར་བའི་སྐབས་སུ་ང་ཚོའི་བསམ་བློ་ནང་ལ་ཡ་ག་རེ་གོ་གི་འདུག་ཟེར་ན་གྲུབ་མཐའ་གཅིག་ལ་བསམ་བློ་བཏང་གི་འདུག་བ། དེ་ང་ཚོས་བསམ་བློ་བཏང་གི་ཡོད་རེད། དབུ་མ་ཟེར་དུས་གྲུབ་མཐའ་ཞིག་ལ་བསམ། དེ་གྲུབ་མཐའ་ལ་བསམ་བློ་བཏང་དགོས་མ་རེད། དབུ་མ་ཟེར་བའི་སྐབས་སུ་ཁོ་ལམ་དབུ་མ་ལ་གོ་གི་ཡོད་རེད། ག་རེའི་ལམ་དབུ་མ་སླེབས་དགོས་ཟེར་ན་ཁོ་རྟག་པར་འཛིན་པ་དང་ཆད་པར་འཛིན་པའི་རྟག་ཆད་ཀྱི་སྒྲོ་བཏགས་པ་གཉིས་ཀྱི་བློ་དེ་ཟད་དགོས་ཀྱི་ཡོད་རེད་བ། ད་རྟག་ཆད་ཀྱི་སྒྲོ་བཏགས་པའི་གི་བློ་གཉིས་དེ་ཟད་ན་དབུ་མ་ཆགས་ཀྱི་ཡོད་རེད། དེ་ནང་དོན་ཆགས་ཀྱི་ཡོད་རེད་མ་གཏོགས་གྲུབ་མཐའ་མ་རེད། ད་གྲུབ་མཐའ་ཟེར་ཡོང་དུས་དེ་རྩལ་དུ་སྟོན་མཁན་གྱི་སྟོན་པ་སྟོན་བྱེད་ཀྱི་ཐབས་དེ་ལ་ཡ་དེ་ནི་དབུ་མ་ཟེར་གྱི་ཡོད་རེད། དེ་ཉམས་ལེན་བྱེད་མཁན་དེ་ལ་དབུ་མ་པ་ཟེར་ལབ་པ་རེད་མ་གཏོགས་ཡིན་གཅིག་མིན་གཉིས་དེ་གྲུབ་མཐའ་འདྲ་བ་ཡིན་དགོས་ཀྱི་ཡོད་མ་རེད། ཕྱག་རྒྱ་ཆེན་པོ་ཡིན་ན་ཡང་དབུ་མའི་ལམ་ལ་བརྟེན་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཡིན་ན་ཡང་དབུ་མའི་ལམ་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དབུ་མ་ཟེར་ཡ་དེ་གནས་ལུགས་ཀྱི་གཞི་འདྲ་བོའམ་སྒྲོམ་འདྲ་བོ་དེ་ལ་གོ་དགོས་ཀྱི་འདུག་བ། ད་དེ་གཞིའམ་སྒྲོམ་དེ་སྟོན་བྱེད་ཀྱི་ཐབས་ལ་དེ་ནས་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་དང་ད་རྩ་འཇུག་བཞི་གསུམ་ལ་སོགས་པ་དེ་ཚོ་ནང་ལ་ཡ་ད་ལུང་རིགས་པ་ད་ཞིག་ཞིབ་འཇུག་བྱེད་ཡ་དང་ད་ག་ནང་བཞིན་གྱི་སྤྱི་མཐའ་དཔྱོད་ལ་སོགས་པ་དེ་ཚོ་ཐོག་ནས་ངོ་སྤྲོད་ཡ་གི་ཐབས་ལམ་དེ་རྒྱས་ཤིང་རྒྱས་པར་གསུང་གི་ཡོད་རེད། དེ་གསུང་དགོས་ཀྱི་རེད་བ། ག་རེ་ཟེར་ན་ཐབས་འགའ་ཤས་ཅིག་དང་ལམ་འགའ་ཤས་ཅིག་གིས་ང་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། ད་རྒྱུ་མཚན་ཞིབ་ཕྲ་ནས་བགྲངས་བྱས་ནས་རེད་འདུག་བ། འོ་རྒྱུ་མཚན་དེ་ཚོ་ཞིབ་ཕྲ་ནས་བྱས་ནས་བགྲངས་ནས་རབ་བྱེད་27གྱི་བར་དུ་ལ་ཡ་གསལ་ཞིང་གསལ་བ་བྱས་ནས་གསུང་གི་ཡོད་རེད་བ། དེ་རེད། ད་འགག་འདྲ་པོ་དེ་ཚོ་དུས་ཡུན་དུ་ད་ལྟ་དེ་རེད་ད། ད་ང་ཚོ་དེ་ལ་བརྟག་དཔྱད་གཏང་དགོས་ཡོད་རེད་བ། སྣང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་མཉམ་བསྲེས་ནས། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཅན་འགག་པར་འགྱུར། གཞི་མ་ནོར་བ། ལམ་མ་ནོར་བ། འབྲས་བུ་མ་ནོར་བ་ཆ་ཚང་སྟོན་འདུག་བ། གཞི་ལམ་འབྲས་གསུམ་ཆ་ཚང་སྟོན་ཡོད་རེད། དེ་ཡིན་དུས་ད་ཕུང་པོ་བདག་ཟེར་ཡ་དེ་གཟུགས་ཀྱི་ཕུང་པོ་སྟེང་དུ་འདུག་གམ། ཚོར་བའི་ཕུང་པོ་སྟེང་དུ་འདུག་གམ། ག་པར་འདུག་བརྟག་དཔྱད་གཏང་དགོས་པ་རེད་འདུག་བ། དེ་ལ་དེ་ནི་ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཚིག་ཁོ་རང་ལ་ཡང་སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས་དཔྱད་དེ་ཟེར་ཡོང་དུས་སྒོམ་ཚུལ་དེ་བདག་མེད་པའི་གི་དོན་ལ། བདག་མེད་དོན་ལ་ཟེར་དོན་ཟེར་དགོས་ཡ་དེ་ག་རེ། ཁ་ཙམ་ཚིག་ཙམ་གྱི་ཁ་ཡི་ལྟ་བ་དང་ཐོས་བསམ་གྱི་ལྟ་བ་ཙམ་མ་ཡིན་པ། དོན་ཟེར་བའི་སྐབས་སུ་ལ་སྒོམ་པའི་གི་ཐོག་ནས་གནས་ལུགས་ག་རེ་ཡོད་པ་དེ་ངོ་འཕྲོད་པ་དེ་དོན་ལ་ཟེར་གྱི་ཡོད་རེད་བ། དོན་ལ་ཟེར་ཡ་དེ་ཁ་ཡི་ལྟ་བ་ཙམ་མ་ཡིན་པ། ཐོས་བསམ་གྱིས་དྲངས་པའི་དོན་ཙམ་མ་ཡིན་པ། གནས་ལུགས་ཀྱི་དོན་རེད། གནས་ལུགས་ཀྱི་དོན་དེ་སུས་ཀྱིས་ངོ་སྤྲོད་ཐུབ་པ་རེད་ཟེར་ན་སྒོམ་གྱི་ཐོག་ནས་ངོ་སྤྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས་ཟེར་བ་ལ་ཤེས་རབ་དེ་ག་རེ་གི་ཤེས་རབ་ཟེར་ན་ད་ནི་སོ་སོར་དཔྱོད་པའི་ཤེས་རབ། སོ་སོར་རྟོག་པའི་ཤེས་རབ། ད་སོར་རྟོག་གི་ཤེས་རབ་དེ་དགོས་ཀྱི་ཡོད་རེད། དང་པོ་རིགས་གཞན་དུ་དཔྱད་དགོས་ཀྱི་འདུག་བ། གཟུགས་ཀྱི་ཕུང་པོ་སྟེང་ན་འདུག་གས། བདག་ཟེར་དེ་ག་པར་འདུག་གཟུགས་ཀྱི་ཕུང་པོའི་སྟེང་ན། དེའི་རིགས་འགྲེ་བྱས་ནས་ཚོར་བ། འདུ་ཤེས། འདུ་བྱེད། དེ་ནས་མཐར་ཐུག་དེ་རྣམ་ཤེས་རེད། རྣམ་ཤེས་དེ་ཚོ་རེ་རེའི་སྟེང་ལ་དེ་བདག་ཟེར་ཡ་དེ་ད་ལྟ་ཁྱེད་རང་གིས་འཛིན་བསྡད་ཡ་གི། ཁྱེད་རང་གིས་བརྟག་དཔྱད་རྩ་བ་ནས་མ་བྱས་པར་བདག་ཟེར་ཡ་ཅིག་རིལ་བུར་འཛིན་བསྡད་ཡ་བདག་དེ། ད་བརྟག་དཔྱད་བཏང་ན་ག་པར་འདུག་ཅིག་རྩོད་དང་འཚོལ་དང་། རྙེད་ཡོད་འདུག་བས་ཟེར་བ་རེད། དེ་ཙམ་ཞིག་བརྟག་དཔྱད་བཏང་ན་ཡང་བདག་འཛིན་གྱི་བློ་དེ་མར་བག་འཁུམས་པར་བྱེད་ཡ་དང་སྟོབས་དམའ་རུ་བྱེད་ཡ་ལ་ཕན་ཐོགས་ཆེན་པོ་འདུག་བ། སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཡིན་ན་ཕན་ཡོན་ཡོད་གསུངས་པ་རེད་བ། ཤེས་རབ་ལེའུ་ནང་ལ་ཡོད་རེད། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། ཟེར་ད་ལྟ་འདི་སྐབས་ལ་ཡོད་རེད། ཤེས་རབ་ལེའུ་ནང་ཡོད་རེད། ཤེས་རབ་ལེའུ་མཇུག་བསྡུ་རན་པའི་སྐབས་ལ། འགྲོ་བ་འདི་དག་ཐམས་ཅད་ནི། འགྲོ་བ་ཟེར་དུས་འགྲོ་བ་རིགས་དྲུག་གི་གོ་དགོས་ཀྱི་ཡོད་མ་རེད། འགྲོ་བ་ཟེར་དུས་སུ་འགྲོ་གི་ཡོད་རེད་ཟེར་ན། ལས་དང་ཉོན་མོངས་ཀྱི་དབང་གིས་འགྲོ་བ་རེད་བ། ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ན། ལས་ཉོན་གྱི་དབང་གིས་རང་དབང་མེད་པར་འགྲོ་གི་ཡོད་རེད། འགྲོ་ཡུལ་དེ་འགྲོ་བ་རིགས་དྲུག་ལ་སོགས་པ་འགྲོ་གི་ཡོད་རེད་དེ། འགྲོ་ཡུལ་དེ་གལ་ཆེན་པོ་མ་རེད། འགྲོ་བྱེད་དེ་གལ་ཆེན་པོ་རེད། འགྲོ་བྱེད་དེ་སུ་གིས་འགྲོ་གི་ཡོད་རེད་ཟེར་བཤད་ཡོང་དུས། གང་གིས་བསྐུལ་གྱི་ཡོད་རེད་ཟེར་ཡོང་དུས། རྒྱུ་ལས་ཉོན་གྱིས་བསྐུལ་གྱི་ཡོད་རེད། ཉེ་བར་ལེན་བྱེད། ཉེ་བར་ལེན་པ་པོ། ད་ཉེ་བར་ལེན་པར་བྱེད་མཁན་དེ་ལས་ཉོན་རེད། འོ་དེ་འདྲ་བསམ་བློ་བཏང་ཡོང་དུས། ད་དེ་ལས་ཉོན་དེ་ག་པར་བཞག་པ་ཟེར་ན། བདག་ཏུ་འཛིན་པའི་བློ་དེ་རེད། བདག་གིར་འཛིན་པའི་བློ་དེ་རེད། དེ་འདྲའི་གི་བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་བློ་དེ་ལ་བརྟག་དཔྱད་བཏང་ན་གསུངས་པ་རེད། འགྲོ་བ་འདི་དག་ཐམས་ཅད་ནི་ཟེར་དུས། བདག་དང་གཞན། ཕུང་པོ་ལྔ། འོ་ལ་སོགས་པའི་གི་ཆོས་འདི་རྣམས། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། རྟག་ཏུ་ཞེས་པའི་ཚིག་དེ་ག་རེ་གོ་དགོས་རེད་ཟེར། དུས་ཀྱི་ཁྱད་པར་བཤད་ཀྱི་འདུག་བ། དུས་ཀྱི་ཁྱད་པར་ག་རེ་བཤད་ཀྱི་འདུག་ཟེར་ན། དེ་འདྲ་དེ་འཁྲུལ་གྲོལ་གཉིས་དེ་ལ་སྐབས་སོ་སོ་ཕྱེ་ཡ་ཡོད་མ་རེད། རྟག་ཏུ་ཟེར་ཡ་དེ་སེམས་ཅན་ཐམས་ཅད་འཁྲུལ་ན་འདྲ། མ་འཁྲུལ་ན་ཡང་འདྲ། ཆོས་དབྱིངས་ཀྱི་གཤིས་ལ་ནི་ནམ་ཡང་སྐྱེ་འགག་གིས་གོས་ཡོད་མ་རེད་གསུང་གི་ཡོད་རེད། རྟག་ཏུ་མ་སྐྱེས་མ་འགགས་ཉིད། ད་མ་འགགས་ཟེར་དེ་ཚིག་ཅིག་གསུངས་པ་རེད་མ་གཏོགས། སྤྱིར་བཏང་ཁོ་སྐྱེ་བ་མེད་ན་འགག་པ་ཡོང་གི་མ་རེད་བ། དེ་ལྟར་ང་ཚོས་ཤེས་དགོས་རེད་བ། སྐྱེ་བ་རང་བཞིན་གྱིས་གྲུབ་པ་ཡོད་ན་དེར་ལྟོས་པའི་འགག་པ་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་མེད་པ་རེད། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས། སྐྱེ་བ་ལ་བརྟེན་ནས་འགག་པ་ཟེར་ཐ་སྙད་ཙམ་ཞིག་བཏགས་པ་ཡིན་དུས། གལ་ཏེ་སྐྱེ་བ་གདོད་ནས་མ་གྲུབ་ན། རང་བཞིན་གྱིས་མ་གྲུབ་ན། དངོས་པོའི་གཤིས་ལ་དེར་ལྟོས་པའི་འགག་པ་ཡང་ཡོང་གི་མ་རེད། དེ་ཡིན་དུས་སྐྱེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། བཅོམ་ལྡན་འདས་ཀྱིས་མདོ་སྡེ་ས་བཅུ་པའི་ནང་ལ་ཡང་མཉམ་ཉིད་གསུངས་པ་རེད་བ། མཉམ་ཉིད་ནང་ལ། སྐྱེ་བ་མེད་པའི་མཉམ་པ་ཉིད་དེ་དང་པོ་གལ་ཆེ་བ་དགོངས་ནས། དེ་རྟོགས་ཐུབ་ན་མཉམ་ཉིད་ལྷག་མ་དེ་ཚོ་དེ་རྟོགས་ཐུབ་པ་དགོངས་ནས་དང་པོ་སྐྱེ་མེད་མཉམ་ཉིད་གསུངས་པ་རེད་བ། དེ་ཡིན་དུས་ད་ལྟ་ཤེས་རབ་ལེའུ་ནང་ལ། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འོ་ན་འགྲོ་བ་འདུག་བ། ག་རེ་རེད། འཁོར་མཁན་འདུག་འཁྲུལ་མཁན་འདུག་ལས་ཉོན་ཡང་འདུག་བདག་ཏུ་འཛིན་པའི་བློ་ཡང་འདུག་འདི་ཚོ་ག་རེ་རེད་ཟེར་བཤད་ནས་དྲི་བ་སླེབས་ཡོང་དུས། དེ་གི་དེ་ལན་ག་རེ་སོགས། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར། ཚིག་གསུམ་པ་དེ་གི་སྣང་ཙམ། ཀུན་རྫོབ་ཏུ་གཉིས་སྣང་འཁྲུལ་བའི་གི་ཨ་ནི་དོན་ལ་མེད་བཞིན་དུ་རྨི་ལམ་ལྟ་བུ་འཁྲུལ་བ་རེད་གསུངས་པ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར་དུས་དོན་དམ་བཤད། གནས་ལུགས་བཤད། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་དུས་ཀུན་རྫོབ་བཤད། རེད་འདུག་བ། དོན་དམ་པ་ལ་རང་བཞིན་མེད་ཚུལ་བཤད། དོན་དམ་པ་ལ་རང་བཞིན་མེད་པ་དེ་ཚིག་རྐང་གཉིས་ཀྱི་སྔོན་དུ་བསྟན། ད་འོ་ན་ད་ལྟ་མཐོང་བཞིན་པའི་གི་མཐོང་སྣང་སྣ་ཚོགས་ལ་ཡོད་བསྡད་པའི་གི་འཁྲུལ་སྣང་དེ་ཚོ་ག་རེ་རེད་ཟེར་བཤད་ཡོང་དུས་དེ། འོ་ཀུན་རྫོབ་བདེན་པ་རེད་ཟེར་གསུངས་པ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། དོན་ལ་མེད་བཞིན་དུ་སྣང་ཆོག་པ། དེ་ཡིན་དུས་ད་འགྲོ་བ་འདི་དག་ཐམས་ཅད་རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས་བཤད། རྟག་ཏུ་མ་བྱས་མ་འགགས་ཁ་ས་རུ་རྣམ་པར་དཔྱད་ན་ཆུ་ཤིང་འདྲ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་ཀུན་རྫོབ་ཀྱི་བཤད། རེད་འདུག་བ། ཀུན་རྫོབ་བཤད། འཁྲུལ་ཚུལ་གྱི་བཤད། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་བྱས་མ་འགགས་ཀྱང་། འགྲོ་བ་མེད་རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་ལམ་བཤད་པ་རེད། ལམ་གྱི་གནས་ལུགས་བཤད་པ་རེད། རྣམ་པར་དཔྱད་ན་ཟེར་དུས་དཔྱད་དགོས་རེད་གསུངས་འདུག་བ། ད་ལྟ་དེ་ནས་གསུངས་པ་དེ་རང་རེད། ད་དཔྱད་པ་བྱེད་དགོས་རེད་ཟེར། སྒོམ་ལ་དཔྱད་སྒོམ་འཇོག་སྒོམ་ཡིན་ན་དཔྱད་སྒོམ་བྱེད་དགོས། དཔྱད་པ་བྱེད་དགོས་ཡོད་རེད་བ། འོ་དེ་ཚིག་དེ་ལ་ག་རེ་བཤད་ཀྱི་འདུག་འགྲོ་བ་རྨི་ལམ་ལྟ་བུ་སྟེ་རྣམ་པར་དཔྱད་ན། རྣམ་པར་ཟེར་ཚིག་དེ་ཚིག་རྐང་ཁ་མ་གང་ཡོང་དུས་སྣོན་པ་བླུག་ཡ་སྐད་ཆ་མ་རེད། རྣམ་པར་དཔྱད་ཟེར་བའི་སྐབས་སུ་ལ་ལེགས་པར་དཔྱད་དགོས་རེད་གསུངས་པ་རེད། མཐར་ཕྱིན་པར་དཔྱད་དགོས་རེད། དཔྱད་བློ་ཙམ་དང་ཤེས་པ་བློ་ཡི་ཕར་བློ་འཇའ་ལོ་ཙམ་ཞིག་ཕན་གྱི་ཡོད་མ་རེད། ལུང་རྣམ་པར་དག་པ་ལ་བརྟེན། རིགས་པ་རྣམ་དག་ལ་བརྟེན་བྱས་ནས་ཁོ་རྩད་མ་ཆོད་ཀྱི་བར་དུ། ར་མ་འཕྲོད་ཀྱི་བར་དུ་ནན་ཏན་ཆེན་པོའི་སྒོ་ནས་ཁོ་དཔྱད་པ་བྱེད་དགོས་ཀྱི་ཡོད་དུས་རྣམ་པར་ཞེས་པའི་ཚིག་དེ་གོ་གི་ཡོད་རེད་བ། རབ་ཏུ་ཟེར་ཡ་དང་ལེགས་པར་ཟེར་ཡ། ཕུན་སུམ་ཚོགས་པ། མཆོག་ཏུ། མཐར་ཕྱིན་པ། དེ་ཚོ་ཚང་མ་དེ་ཡོང་གི་ཡོད་རེད། ཚིག་དེ་ནང་རྣམ་པར་དཔྱད་ན་ཆུ་ཤིང་འདྲ་བོ་རེད། ཆུ་ཤིང་ལ་སྙིང་པོ་ཡོད་མ་རེད། པགས་པ་བཤུ་རིམ་བཞིན་དུ་ཁོ་གང་འཚམ་ཞིག་ལ་ནང་སྟོང་པ་དེ་སླེབས་ཀྱི་རེད་མ་གཏོགས་རྙེད་རྒྱུ་ཡོད་མ་རེད། འབྲས་བུ། རྣམ་པར་དཔྱད་ན་ཆུ་ཤིང་འདྲ། ད་རྣལ་འབྱོར་པའི་གི་རྟོགས་ཚད་བཤད་ཡོང་བ་རེད། ཚིག་རྐང་རྗེས་མ་གཉིས་དེ། རྣལ་འབྱོར་པའི་རྟོགས་ཚད་དེ་ག་རེ་ཟེར་ན། མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད། ད་དེ་སྐབས་ལ་ཚིག་ག་རེ་སླེབས་སོང་། འཁོར་འདས་གཉིས་མེད། ཨོ་དེ་རེད། ང་རང་ཚོ་དུས་རྒྱུན་བདེ་སྨོན་ནང་ལ་ཡོད་རེད་བ། ཀརྨ་པ་དེ་བཞིན་གཤེགས་པས་གསུངས། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་ཟེར། འོ་དེ་རེད། ད་མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད། མྱ་ངན་འདས་པ་ཡང་དེ་ཉིད་དུ་ལ་ཡོད་མ་རེད། མྱ་ངན་མ་འདས་པ་ཡང་དེ་ཉིད་དུ་ལ་ཡོད་མ་རེད། མྱ་ངན་ལས་འདས་པ་དང་མ་འདས་ཟེར་བ་དེ་ང་རང་ཚོ་བློ་ཡིས་ཕར་བཏགས་བཞག་པ་རེད་མ་གཏོགས། མྱ་ངན་ཁོ་རང་མེད་པ་ཡིན་ན་མྱ་ངན་ལས་འདས་དགོས་ཀྱི་མི་འདུག་ག་མྱ་ངན་རང་བཞིན་གྱིས་གྲུབ་ན་དེར་ལྟོས་པའི་གི་ད་ནི་ཅིག་གི་མྱང་འདས་ཅིག་ཡོང་གི་རེད་བ། ད་ཡིན་ན་གནས་ལུགས་ལ་ཁོ་མྱ་ངན་ལས་འདས་པ་མེད་པ་རེད། མེད་པ་ཡིན་ན་དེ་གཉིས་ཀ་ཡང་བློ་ཡིས་བཏགས་པ་རེད། དཔེར་ན་འཁོར་འདས་གཉིས་ཀ་བློ་ཡིས་བཏགས་པ་རེད། འཁོར་བ་ལ་བརྟེན་ནས་མྱང་འདས་བཏགས་ཙམ་ཞིག་མ་གཏོགས་ཆོས་སོ་སོ་བ་གཉིས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བ། དེ་ལ་བརྟེན་ནས་མྱ་ངན་འདས་དང་མ་འདས་པའང་ཟེར་ཨང་སྒྲ་དེ། འཁོར་བ་དང་འཁོར་བ་ཙམ་དུ་མ་ཟད་མྱ་ངན་ལས་འདས་པ་ཡང་ཡོད་མ་རེད་ཟེར་ཡོད་རེད། མྱ་ངན་འདས་དང་མ་འདས་པའང་། མ་འདས་པ་ཟེར་དུས་འཁོར་བ་བཤད་པ་རེད་བ། མྱ་ངན་ལས་འདས་པ་ཟེར་དུས་འཁོར་བ་དེ་སྤངས་པའི་གི་མྱང་འདས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཟེར་དུས་དེ་ཉིད་ཟེར་ན་དོན་དམ་པའི་བློ་ངོ་ལ། དོན་དམ་པའི་བདེན་པའི་ངོར། ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་ལྟ་བ་རྣམ་དག་དེ་ཡི་ངོར། དེ་ཉིད་དུ་ནི་ཁྱད་པར་མེད་ཟེར། ཁྱད་པར་མེད་ཟེར་དུས་དེ་གཉིས་གཅིག་པ་རེད་ཟེར་བའི་སྐད་ཆ་མ་རེད། ག་རེ་ཟེར་ན་དེ་གཉིས་ཀ་ཡང་དོན་ལ་གྲུབ་ཡོད་མ་རེད། དེ་མ་གྲུབ་པའི་ཕྱིར་ན་གཞི་དངོས་པོའི་གནས་ལུགས་ཀྱི་སྟེང་ལ་མྱ་ངན་ལས་འདས་པ་དང་མ་འདས་པ་གཉིས་ཀ་མེད་པ་ཡིན་དུས། ཨ་ནི་དེ་བློ་ཡི་འཛིན་སྟངས་གཅིག་རེད་མ་གཏོགས་དོན་ལ་ཁྱད་པར་ཡོད་མ་རེད། གཤིས་སུ་གྲུབ་ཡོད་མ་རེད་གསུངས་པ་རེད། འོ་ད་དེ་འདྲ་བོ་གི་དཔྱད་པ་གནང་ཡ་རེད། ད་དེ་ཚོ་ཞུ་དགོས་ཡ་དེ་ལུང་དེ་ཚོ་སྤྲད་དེ་ཐུགས་ལ་བཞག་ན་ཁ་ཐུག་ཁ་ཐུག་ལ་སྤྱིར་བཏང་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡོད་རེད་ཟེར་ད་ཤེས་ད་ཤེས་ཀྱི་རེད་བ། ཡིན་ན་ད་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡོད་རེད་ཟེར་དུས་དགོས་དུས་ཡང་དེ་སླེབས་ཐུབ་མི་འདུག་བ། འོ་དེ་དཀའ་ལས་ཅིག་ཡོད་རེད་ང་ཚོ། ད་ཁ་ཐུག་ཁ་ཐུག་ལ་ཡ་སྤྱིར་བཏང་ཤེས་རབ་ལེའུ་ཚིག་ཁོ་རང་མགོ་དབུ་ནས་བྱས་ནས་མར་ཞུགས་བར་དུ་ལ་ཆ་ཚང་བ་དེ་གནས་ལུགས་རྟོགས་པའི་ཤེས་རབ་དང་འབྲེལ་བ་ཡོད་བསྡད་པ། བདག་མེད་རྟོགས་པའི་གི་ཐབས་ལམ་ནང་ལ་འགྲོ་གི་ཡོད་པའི་གི་ཚུལ་དེ་ཡོད་རེད་དེ། ཡིན་ན་ཡང་ད་ལྟ་འདི་འདྲ་བོ་དེ་ཡིན་ན། ཐད་ཀར་ཐད་ཀར་ལ་ཡ་དཔྱད་པ་བྱས་ནས་བདག་ཡོད་མེད་ཀྱི་ཐོག་ལ་དཔྱད་པ་བྱས་ཡོང་དུས་ཚིག་དེ་ནུས་པ་ཆེ་བ་ཡོད་རེད། འོ་དེ་རེད། དེ་ལ་བརྟེན་ནས་ད་ལྟ་ང་ཞུ་དགོས་ཡ་ད་འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་བྱས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། ཟེར་བཤད་ཡོང་དུས་ད་ཐག་ཆོད་པོ་འདུག་བ། ཐག་ཆོད་པ་ཞིག་དགོས་རེད། ཐག་དེ་སུ་གིས་བཅད་དགོས་པ་རེད་ཟེར་ན་སྒོམ་པའི་ཐོག་ནས་ཐག་བཅད་དགོས་པ་རེད། ཐོས་བསམ་གྱི་ལྟ་བ་གིས་ཐག་བཅད་ཐུབ་ཀྱི་མ་རེད། དེ་ཡིན་པ་ལ་གོ་བ་རྙེད་ཀྱི་རེད་བ། གོ་བ་རྙེད་པ་ཙམ་གྱིས་ཕན་གྱི་མ་རེད་གསུངས་སོང་བ། ད་གིན་གོ་བ་ཙམ་གྱིས་ཕན་གྱི་མ་རེད་ཟེར་ཏེ། ལྟ་བའི་གོ་བ་ཡོད་ཀྱང་དེའི་སྟེང་དུ་བཞག་ནས་མ་བསྒོམས་ན་དེ་ཁོ་ན་ཉིད་བསྒོམ་པར་མི་འགྱུར་ཟེར་དཔེ་གསལ་པོ་འདུག་བ། འོ་དེ་ལ་བརྟེན་ནས་ཨ་ནི་ཞི་བ་ལྷ་གིས་དེ་རྒྱབ་སྐྱོར་གནང་གི་འདུག་བ། ཚིག་དེ་ལ་དེ་རང་རྒྱབ་སྐྱོར་དེ་ལ་འདུག་བ། ཡང་དེ་ཡིན་དུས་འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་བྱས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཞེས་པའི་སྐབས་ལ་ཤེས་རབ་རྣམ་པར་དག་པའི་དཔྱད་པ་བྱེད་དགོས་བ། སྒོམ་གྱི་ཐོག་ལས་དཔྱད་སྒོམ་བྱེད་དགོས་བ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་རྙེད་རྒྱུ་མེད་པ་རེད། རྙེད་རྒྱུ་མེད་པ་དེ་དོན་ལ་མ་གྲུབ་ནས་མ་རྙེད་པ་རེད་མ་གཏོགས་ཡོད་ཡང་མ་རྙེད་པ་མ་རེད་བ། དེ་དུས་ད་མེད་པར་རྙེད་པ་ཟེར་ཚིག་དེ་ཡོང་གི་ཡོད་རེད། ད་དོན་ལ་མེད་པར་རྙེད་པ་རེད། མྱ་ངན་འདས་དང་མ་འདས་པ། དེ་ཉིད་དུ་ནི་ཁྱད་པར་མེད། སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས། དཔྱད་དེ་སྤྲོས་དང་བྲལ་ལ་མཉམ་པར། ཇི་བཞིན་རྣམ་པར་མི་རྟོག་གཟུགས་ཉིད། ཇི་བཞིན་བཟུང་ནས་ཁྱད་ཆོས་སྒྲོ་འདོགས་བཅད། ད་དེ་མ་ཚིག་རྐང་ཁ་ཤས་ཤིག་མ་གཏོགས་མི་འདུག་དེ། དེ་རིང་ཕྱི་དྲོ་ཚོགས་ཐེངས་གཉིས་པ་དེ་ལ་འགྲོ་སོང་ན་ཞུ་རྒྱུ་བྱས། ཨ་ནི་དེ་རིང་ཕྱི་དྲོ་དེ་ལ་ད་དེ་ཡིན། ཡང་ང་ཚོ་མི་ལ་རས་པ། མི་ལ་རས་པ་ལ་སླེབས་པ་རེད། ད་ཡང་ཁ་སང་མི་ལ་རས་པ་བྱུང་ཡོད་མ་རེད་བ། ཡང་མི་ལ་རས་པ་ཁ་སང་སྤྲོ་པོ་བྱས་ནས་བཞུགས་རེད། ད་དེ་རིང་མི་ལ་རས་པ་ཡང་ཏོག་ཙམ་ཨིན་ཇིའི་སྐད་མ་སོང་ན་བི་ཟི་བཟོ་དགོས་རེད་བ། འོ་དེ་ཡིན་དུས་དེ་རིང་མི་ལ་རས་པ་གསུང་མགུར་དེ་ད་འོ་འདི་ལ་སླེབས་པ་རེད། དཔའ་དར་འབུམ་དང་མཇལ་ཡོང་པའི་སྐབས་སུ་ལ་བརྒྱུད་པའི་ཐུགས་གསོ་ཅིག་གསུངས་ཡོད་རེད་བ། འོ་ད་དེ་རེད། དེ་རིང་ཕྱི་དྲོ་དེ་ཞུ་རྒྱུ་ཡིན་པ་བྱས།